ཤིས་བདེ་ལེགས། དེ་རིང་ངས་རྣམ་པ་ཚོ་ལ་ཁ་ཆེ་ཕ་ལུས་འཇིག་རྟེན་ལས་འབྲས་ཀྱི་བསླབ་བྱ་ལས་ཚིག་བཞི་ཁ་ཤས་གྱེར་འདོན་བྱེད་ཀྱི་ཡིན། ལོ་མང་སོང་བའི་རྒས་པའི་ཁ་ལ་ཉོན། སྐྱིད་སྡུག་མང་པོ་མྱོང་བའི་མི་རྒན་རེད། ལྕགས་ཀྱི་ལྕགས་རིའི་མཚམས་སུ་སླེབས་པའི་དུས། གཞོན་པའི་ཞལ་ལས་རྒས་པའི་ཇུ་ཇ་བཟང་། ང་རྒྱལ་ཁོང་ཁྲོའི་དོན་མི་སྟོང་པ་རེད། ཁོང་ཁྲོའི་དབང་དུ་འདུས་ན་མཁས་པའི་རྟགས། ཁོང་ཁྲོའི་རྗེས་ལ་འགྲོ་མི་གླེན་པ་རེད། བསམ་བློ་སྔོན་ལ་གཏོང་ན་མཁས་པ་ཡིན། ཆོས་དང་འཇིག་རྟེན་ཁ་ཁ་སོ་སོ་རེད། སེམས་དང་ལུས་པོ་རང་རང་སོ་སོ་རེད། སེམས་པ་དཀའ་བ་བྱས་ན་འགྲོ་འདོད་ཀྱང་། ལུས་པོ་ཞིམ་པོ་ཟ་ན་སྡོད་འདོད་ཆེ། དབྱར་ཁ་ཆགས་དང་དགུན་ཁ་རྫ་ལ་ལྟོས། དབྱར་དགུན་མེད་པ་དམར་པོའི་ལྕེ་ལ་ལྟོས། སྙིང་གཏམ་སྙིང་གི་གྲོགས་ལ་ཤོད་ཚུལ་གྱིས། སྔ་དྲོ་ཁོང་ཁྲོ་སོང་བ་མང་པོ་ཡོད། ཐུགས་རྗེ་གནང་།